འཕྲིན་དཔྱད་གླེང་ལ་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་པེ་རིས་ལ་བོད་ཀྱི་མ་འོངས་པའི་མདུན་ལམ་ཚོགས་འདུ་འདིའི་ཐོག་ལ་ཨ་ནི་འཆི་མེད་ལྷ་མོ་ལགས་ཕེབས་ཡོད་རེད། ཨ་ནི་དེ་རིང་འཆི་མེད་ལྷ་མོ་ལགས་ལ་དངོས་སུ་མཇལ་བྱས་ནས་ང་ཚོ་གི་བཀའ་འདྲི་ཁ་ཅིག་ཞུ་གི་ཡིན། ཨ་ནི་འཆི་མེད་ལྷ་མོ་ལགས་ཁྱེད་རང་དེ་ལ་ཅིག་ཕེབས་བྱས་འདི་གི་ཚོར་བ་འདི་ག་འདྲ་འདྲ་བྱུང་སོང་། ད་རིང་གི་ཚོགས་འདུ་དེ་ཧང་སང་ཡག་པོ་ཞེ་དྲག་འགྲོ་སོང་བསམ་གྱི་འདུག་བ། ད་ང་རང་ངོས་ནས་དེ་ཐེངས་མ་གཉིས་པ་ཆགས་བསྡད་འདུག་ཟླ་ཉིན་ལོ་DC་ལ་ཡ་ད་གོ་སྐབས་རག་སོང་། འདིའི་སྐབས་ལ་ཡང་ང་ཚོས་ཀྱི་ད་ཡར་རྒྱས་གཏང་ཡ་ཆེད་དུ་བུད་མེད་དང་གཞོན་སྐྱེས་མང་ཙམ་དགོས་འདུག་ཟེར་ནས་བསམ་འཆར་བཏོན་པ་ཡིན། ད་རིང་དངོས་གནས་དྲང་གནས་བུད་མེད་མང་ཐག་ཆོད་འདུག་ཨ་ནི་གཞོན་སྐྱེས་ཀྱི་ཧང་སང་ཡ་མང་པོ་སླེབས་ཤག་པེ་རིས་གཅིག་པོ་མེད་པ་བྱས་གང་ག་ནས་ཕེབས་ཤག་ཨ་ནི་འདི་དཔེ་དགའ་པོ་བྱུང་སོང་། འདི་ལ་མ་ཟད་ནི་ང་རང་ཚོའི་མ་འོངས་པའི་བོད་ཀྱི་མདུན་ལམ་འཚོལ་ཞིབ་ཡིན་ཙང་ད་དམིགས་བསལ་ད་རིང་གི་ཟབ་སྦྱོང་ཟེར་དགོས་རེད། ང་རང་གཉིས་གོ་སྒྲིག་བྱས་ཀྱི་གོ་སྐབས་རག་པ་འདི་ངེད་ཀྱི་ཡག་པོ་ཞེ་དྲག་བྱུང་སོང་བསམ་གྱི་འདུག་རེད་རེད། ད་ང་ཚོ་གི་དེ་རིང་དམིགས་བསལ་གྱི་མ་འོངས་བོད་ཀྱི་མདུན་ལམ་ལ་བྱས་ད་གང་ལྟར་ཅིག་བོད་ཀྱི་མ་འོངས་པའི་གནས་སྟངས་ག་རེ་ཆགས་ཀྱི་རེད། འདི་ཚོ་སྒང་ལ་ཅིག་འཆར་གཞི་དགོས་ཡ་རེད། འདི་སྒང་བསམ་བློ་བཏང་ཡ་རེད། དེ་འདྲས་ཅིག་གནང་ཡོད་རེད། ད་གང་ལྟར་ང་ཚོ་མ་འོངས་བོད་ཀྱི་ད་མདུན་ལམ་ལ་དེ་སོང་དུས། འཆི་མེད་ལྷ་མོ་ལགས་ཁྱེད་རང་གིས་འདི་ཚོ་སྒང་ལ་གོ་བ་ག་འདྲ་ཞིག་ལེན་གྱི་འདུག་ད་མ་འོངས་པའི་བོད་ཀྱི་མདུན་ལམ་ལ་ཅིག་ར་ཅིག་བྱས་ན་ཐག་རིང་པོ་ཞེ་པོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ཡང་ཁ་སང་ང་ཚོ་གིས་ཅིག་སྐད་ཆ་བཤད་དུས་ཅིག་མདུན་ལམ་མ་འོངས་པ་ལ་དེ་ཐག་རིང་པོ་མ་རེད་ལབ་ཡ་དེ་འདྲ་ཡོང་གི་ར། འདི་སྒང་ལ་ཁྱེད་རང་ག་རེ་ལབ། ད་མ་འོངས་པ་ཟེར་ན་ད་ཚིག་ཞེ་དྲག་ཆེན་པོ་ཆགས་བསྡད་འདུག་ག་ཅི་ན་ན་ག་དུས་ལབ་དགོས་རེད། དུས་ཚོད་དེ་ད་ལབ་ཡ་ཁག་པོ་ཆགས་འདུག་ག་ཅི་ན་མཚམས་མཚམས་སྐྱིད་པོ་ཡོད་དུས་ག་ན་དུས་ཚོད་ཞེ་པོ་མགྱོགས་པོ་འགྲོ་གི་འདུག་རེད་ལ། ཨ་ནི་སྡུག་བསྔལ་འཕྲད་དུས་ག་ན་ཡ་སྐར་མ་གཅིག་སྡུག་བསྔལ་མེད་པའི་གཅིག་པུ་མ་རེད། ད་སྒོམ་སྒོམ་སྐར་མ་གཅིག་རྒྱབ་ལ་ད་ཞེ་པོ་རིང་པོ་ཚོ་ལ་ཚོར་བ་སླེབས་ཀྱི་འདུག་དེ་ནང་བཞིན་ཨ་ནི་ད་ང་རང་ཚོའི་གི་བོད་ཀྱི་རྩ་དོན་སྐོར་ལ་ཡ་བསམ་བློ་བཏང་དུས་ག་ན་ཡ་མ་འོངས་པ་ག་རེ་ཆགས་ཀྱི་རེད་ཟེར་ན་ནི་ང་ཚོའི་གི་བསམ་བློ་དེ་བཏང་ཡ་ཁག་པོ་ཞེ་དྲག་རེད་ཤག་ག་ཅི་ལབ་ན་ང་རང་ཚོའི་གི་མ་འོངས་པ་ག་རེ་ཆགས་ཀྱི་རེད་བསམ་བློ་བཏང་དུས་ག་ན་ནམ་རང་བཞིན་མེད་སོ་སོའི་གི་འཚོ་བ་དེ་དང་འབྲེལ་བའི་གི་བསམ་བློ་མ་གཏོགས་འཁོར་གྱི་མི་འདུག་བ། འཚོ་བ་ལ་ནི་ད་ང་རང་ཚོ་གི་རེ་བ་རྒྱབ་ས་ཅིག་ཡོད་ར། ད་མ་འོངས་པ་ཡག་པོ་ཆགས་ཀྱི་རེད་ཟེར་ཡག་པོ་ཆགས་པ་ཤོག་ཟེར་ནས་འདི་བསམ་བློ་བཏང་གི་ཡོད་རེད། ཡིན་ན་ཡང་སྡུག་ཅག་ཆགས་པ་ཡིན་ན་ང་ཚོ་ག་འདྲ་བྱེད་ཀྱི་ཡིན་ཟེར། ང་ཚོ་ལ་འདི་གདོང་ལེན་ག་འདྲ་བྱེད་ཀྱི་ཡིན་ཟེར་ནས་འདི་སྐོར་ལ་ཡང་བསམ་བློ་བཏང་གི་ཡོད་ན་བསམ་གྱི་འདུག་ཁ་འདྲ་བོ་ཅིག་དྲི་བ་སླེབས་ཀྱི་འདུག་ར། ཨ་ནི་སོང་ཙང་ད་རིང་གི་དམིགས་བསལ་ཚོགས་འདུ་འདི་ཚོགས་དུས་ག་ལ་ཡང་དགའ་པོ་ཞེ་དྲག་བྱུང་སོང་། ག་ཅི་ན་ན་ང་ཚོས་ཀྱི་གནས་བབ་འཆར་གཞི་བྱེད་དུས་ག་ལ་ཡང་ག་ཅི་མ་འཇུག་སྐོར་ལ་ཡང་བསམ་བློ་བཏང་འདུག་ར། རེད་རེད་རེད། འདི་ད་ག་ནང་གནས་ཚུལ་ཡག་སྡུག་བཟང་ངན་ཚང་མ་ཐོག་ནས་བསམ་བློ་བཏང་དུས་མ་འོངས་པ་གནས་སྟངས་ག་འདྲ་ཞིག་འོང་ཆགས་པ་ཡིན་འདི་ལ་ང་ཚོ་ཅིག་བསམ་བློ་བཏང་ཡ་ད་ཅིག་འཆར་གཞི་འདི་ག་དེ་འདྲ་བྱུང་དགོས་ར། འཆི་མེད་ལྷ་མོ་ལགས་ཁྱེད་རང་ཆ་མཚོན་པ་ཡིན་ན་ཅིག་འཐབ་རྩོད་པ་ཅིག་རེད། ད་ག་ནང་ང་ཚོ་བོད་མི་ཚང་མ་འཐབ་རྩོད་པ་ཡིན་ཅིག་སོང་ཙང་ཅིག་རེད། ཡིན་ཡང་ཁྱེད་རང་སྤྱི་ཚོགས་ཀྱི་མདུན་ལ་ཐོན་བྱས་ནི་ཅིག་བོད་ཀྱི་རྩ་དོན་ཆེད་དུ་ཅིག་སྐད་ཆ་བཤད་ཕྱག་ལས་གནང་། ཨ་ནི་རྒྱལ་སྤྱིའི་གི་ཅིག་སྡིངས་ཆ་ཆེན་པོ་འདུག་ག་ལ་སྐད་ཆ་བཤད་དགོས་རེད། ཉེ་བའི་ཆར་ལ་ཨོ་སི་ལོ། ནོར་ཝེ་དེ་འདྲའི་གི་སྒང་ལ་ཡང་ཚོ་བཀའ་མོལ་མང་པོ་གནང་གི་ཡོད་རེད། ཨ་ནི་ཅིག་རླུང་འཕྲིན་གལ་ཆེ་བ་CNN་ད་ག་འདྲ་དེ་ཚོ་གི་དེ་ཚོ་སྒང་ལ་ཡང་BBC་ད་དེ་ཚོ་སྒང་ལ་ཡང་གནས་ཚུལ་མང་པོ་ཞིག་ཐོན་ཡོང་གི་ཡོད་རེད། ཁྱེད་རང་གིས་འཐབ་རྩོད་འདི་གནང་བ་འདི་གཅིག་དེ་ཁྱེད་རང་གི་འགན་འཁྲི་ཅིག་ཡིན་བསམ་ཞིག་གནང་གི་ཡོད་རེད། དེ་ནས་ཡང་ཅིག་འཐབ་རྩོད་དང་དེ་ཕྱག་ལས་གནང་དུས་ཁྱེད་རང་སྒེར་ལ་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད། སྔོན་མ་ཅིག་སློབ་ཕྲུག་ཚོགས་ཆུང་གི་ཚོགས་གཙོ་བྱེད་དུས་ཅིག་ཡང་རྒྱ་ནག་གི་དཀའ་ངལ་དང་དེ་ཚོའི་སྒང་ལ་ཁྱེད་རང་གིས་གདོང་ལེན་ག་འདྲ་བྱེད་ཀྱི་ཡོད། ཅིག་དངོས་གནས་ཁོ་འདི་གི་ཅིག་སྙིང་སྟོབས་ཅིག་ཡོད་ལ་ཁྱེད་རང་མུ་མཐུད་ནས་ཁ་སང་ཅིག་དཔེར་ན་འདི་སྐད་ཆ་མང་དྲགས་འདི་ནས་ཁ་སང་ཉེ་བའི་ཆར་ལ་ཁྱེད་རང་འཛམ་གླིང་ཨོ་རྩལ་འགྲན་བསྡུར་གྱི་འགྲོ་དུས་ཨ་ནི་ཁྱེད་རང་ལ་ཡང་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད་བ། ཁྱེད་རང་དཀའ་ངལ་ཁྱེད་རང་གི་འཐབ་རྩོད་དཀའ་ལས་ག་ཚོད་རྒྱག་པ་ན་ཞིག་དེ་གམ་ཚིག་ཁྱེད་རང་དཀའ་ངལ་དེ་ཚོ་ལ་ཡང་མུ་མཐུད་ནས་འགྲོ་ཡ་གི་ཅིག་སེམས་ཤུགས་དང་དེ་ཚོ་བློ་སྟོབས་དེ་ཚོ་ག་འདྲ་ཞིག་ཡོང་གི་འདུག་དེ་ནི་ཡ་ད་ལན་གཉིས་ཙམ་ཆགས་ཀྱི་འདུག་བ། གཅིག་དེ་དང་ཤོས་དེ་བོད་ནང་ལ་ཡ་ཡོད་པའི་བོད་མི་ཁོ་རང་ཚོའི་གི་སེམས་ཤུགས་ག་དུས་ཡིན་ནའི་ཀློག་ཡ་གི་གོ་སྐབས་རག་པ་ཡིན་ནའི་རེད། གསར་འགྱུར་ནང་ལ་མཐོང་བ་ཡིན་ནའི་རེད། ཡང་མིན་ན་དེ་ལ་ཡ་ད་བོད་ནང་ལ་ཡ་འབྲེལ་བ་ཡོད་མཁན་དེ་འདྲའི་ད་ཐུག་པ་ཡིན་ན་ཁོ་རང་ཚོའི་གི་བོད་ནང་ལ་ཡ་ཁོ་རང་ཚོ་ག་འདྲས་ཡོད་རེད་ཟེར་ན་ཁོ་རང་ཚོའི་གི་ད་སྐུ་ལས་གནང་བ་དང་ལས་འགུལ་སྤེལ་ཡ་དང་དེ་ཚོ་གང་གང་དངོས་གནས་དྲང་གནས་སེམས་ཤུགས་ཧང་སང་ཡ་འཕར་གྱི་འདུག་ང་རང་གི་དཀའ་ངལ་ག་རེ་འཕྲད་པ་ཡིན་ནའི་ད་ཞེ་དྲག་མ་རེད་ཤག་བསམ་ཡ་གི་ཚོར་བ་དེ་འདྲ་སླེབས་ཀྱི་འདུག་ར། ཨ་ནི་སོང་ཙང་དེ་བསམ་བློ་བཏང་སྟངས་དེ་ཏོག་ཙམ་མ་འདྲ་བ་ཞིག་ཆགས་ཀྱི་འདུག་མཚམས་མཚམས་སོ་སོའི་དཀའ་ངལ་གཅིག་པོ་འཕྲད་དུས་ང་ནི་ཡང་ཡང་གཅིག་ང་རང་གཅིག་པོ་དཀའ་ངལ་འཕྲད་ཀྱི་འདུག་བསམ་སྲིད་པ་རེད་བ། ཡིན་ནའི་ཡང་འདི་སྐབས་ལ་ཡང་ད་གཅིག་རྒྱ་ཆེ་བསམ་བློ་བཏང་བ་ཡིན་ན་ནི་ཨོ་ངའི་དཀའ་ངལ་ཞེ་དྲག་ཆེན་པོ་མ་རེད་ཤག་ལབ་ནས་བསམ་བློ་བཏང་ཡ་གི་དངོས་གནས་བོད་ནང་ལ་ཡང་དཀའ་ངལ་མཐོང་དུས་སྐབས་ལ་ཡང་ནི་ཨ་འདྲ་འདྲ་བོ་ཅིག་ཚོར་བ་སླེབས་ཀྱི་འདུག་བ། གཉིས་པ་དེ་ངས་ཀྱི་ལས་འགུལ་ག་རེ་སྤེལ་བ་ཡིན་ནའི་ང་ལ་ཡ་ད་ལྟ་རྒྱབ་སྐྱོར་བྱེད་མཁན་གྱི་མི་སྟོབས་སྣ་མང་པོ་ཅིག་ཡོད་རེད། རེད་བ། ཕ་མ་ཡོད་རེད། ངའི་རྒན་ལགས་དང་ཨ་ནི་ང་རང་ཚོ་གི་ལམ་སྟོན་གནང་མཁན་དེ་ཚོ་དང་ཨ་ནི་མི་མང་པོ་ཞེ་དྲག་ཡོད་རེད། ག་བ་ག་ས་ནས་སྤོ་ལགས་རྨོ་ལགས་མང་པོ་ཅིག་གིས་ང་ལ་སྨོན་ལམ་རྒྱག་གི་ཡོད་ཟེར་ནས་ཁོ་རང་ཚོས་གིས་གསུངས་གནང་གི་འདུག་དེ་དངོས་གནས་དྲང་གནས་མེད་པ་ཡིན་ན་ད་ངའི་བསམ་ཚུལ་ནང་ལ་ལམ་འགྲོ་རྒྱུག་གི་མ་རེད་བསམ་གྱི་འདུག་ང་རང་མི་ཚེ་ནང་ལ་ཡ། སོང་ཙང་རྣམ་གླིང་གི་འོ་འདི་གང་གང་གི་བཀའ་དྲིན་ངའི་གི་བསམ་ཚུལ་ནང་ལ་ཡ་ད་ད་བར་དུ་ང་དཀའ་ངལ་ག་རེ་འཕྲད་པ་ཡིན་ནའི་གི་གདོང་ལེན་བྱེད་ཐུབ་ཡས་ཀྱི་ད་བློ་སྟོབས་ཟེར་དགོས་རེད། སྙིང་སྟོབས་ཟེར་དེ་གང་གང་ཕ་གིར་སླེབས་ཡོད་རེད་བསམ་གྱི་འདུག་རེད་རེད། ད་ལྟ་འཆི་མེད་ལྷ་མོ་ལགས་ཀྱིས་ད་ལྟ་དེ་བོད་ཀྱི་མདུན་ལམ་ཚོགས་ཆེན་ལ་ཕེབས་ཡོད་རེད། ད་གང་ལྟར་ཅིག་འཆི་མེད་ལྷ་མོ་ལགས་ད་གང་ལྟར་ཡར་མར་མང་པོ་ཞིག་ཕེབས་བྱས་ད་གང་ལྟར་ཕྱག་ལས་མང་པོ་ཞིག་གནང་གི་ཡོད་རེད་བ། ད་དེའི་ནང་ལོགས་ནས་ནི་ཉེ་བའི་ཆར་ལ་ཡང་ད་ལྟ་དེ་ཁེ་ན་ཌ་གི་ཅིག་འཐུས་མི་ལངས་བྱས་འདི་ག་ཁྱེད་རང་གི་ངོས་ནས་ད་གང་ལྟར་བོད་པའི་གི་འཐུས་མི་ཚོ་ཅིག་དཔེར་ན་ཁེ་ན་ཌ་ཡིན་ན་རེད། ཡུ་རོབ་ཡིན་ན་རེད། ཨ་རི་ཡིན་ན་དེ་ཚོ་གི་འཐུས་མི་གི་ཨིན་སྐད་ཐོག་ལ་ཞུས་ན་རི་པི་རི་ཛེན་ཊེ་ཤན་འདི་དགོས་ཡ་དེ་གལ་ཆེན་པོ་ག་རེ་གཟིགས་ཀྱི་འདུག་ཨ་ནི་མ་འོངས་པ་དེ་མང་པོ་ཡོང་ཡ་ལ་ང་ཚོ་གི་ཡང་ཅིག་ཁྱེད་རང་གི་ཉམས་མྱོང་བརྒྱུད་བྱས་ག་རེ་གསུངས། ངའི་བསམ་ཚུལ་ནང་ལ་ཡ་དེ་ས་གནས་ཁག་ག་བ་ཡིན་ནའི་ཡོད་པ་དེ་ལ་ཡ་གོ་སྐབས་ཟིན་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་གོ་སྐབས་དམ་འཛིན་བྱེད་ཡ་དེ་ད་ཧང་སང་ཡ་གལ་ཆེན་པོ་མཐོང་གི་འདུག་ལ། གོ་སྐབས་ག་རེ་ཡིན་ནའི་ཡིན་སྲིད་པ་རེད། ཡིན་ན་ཡང་ས་གནས་ཁག་ག་བ་ག་ས་ལ་ཡ་གཞུང་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ག་ཅི་ལབ་ན་ཁོ་རང་ཚོ་ལ་ཡ་ད་ལག་ཆ་ཟེར་དགོས་རེད་པས། རི་སོར་སེ་དང་ཨ་ནི་དཔལ་འབྱོར་བརྒྱུད་ནས་རེད། ཡང་ན་སྟོབས་བརྒྱུད་ནས་རེད། ཡང་ན་རྐུབ་བཀྱག་བརྒྱུད་ནས་རེད། ག་རེ་ནས་ཤུགས་རྐྱེན་ཐེབས་ཡས་ཀྱི་ཅིག་རྐུབ་བཀྱག་ཅིག་ཆགས་བསྡད་ཀྱི་ཡོད་ཙང་། ང་རང་ཚོའི་གི་འཐབ་རྩོད་ལ་ཡ་ཡར་རྒྱས་འགྲོ་ཡའི་ཆེད་དུ་ལ་ཡ་ཕ་གི་ལ་མི་རོགས་པ་འདྲ་བོ་ཅིག་ཡོད་པ་ཡིན་ནའི་ཕན་ཧང་སང་ཡ་ཐོགས་ཀྱི་ཡོད་རེད་པ། དེ་ང་ཚོ་གང་ག་སོ་སོའི་མི་ཚེ་ནང་ནས་ཉམས་མྱོང་ནང་ནས་ཧ་གོ་གི་ཡོད་པ། མི་གཅིག་དང་ལས་ཁུངས་གཅིག་ལ་འབྲེལ་བ་བྱེད་དགོས་ཡོད་ན་ཕ་གི་ལ་ལས་ཁུངས་ནང་ལས་ཀ་བྱེད་མཁན་ཅིག་ངོ་ཤེས་ཀྱི་ཡོད་ན། སོ་སོ་གི་ལས་ཀ་དེ་ཁོ་རང་ཚོས་ཀྱི་མགྱོགས་པ་བཏང་མ་ཐུབ་པ་ཡིན་ནའི་གི་ཁོ་རང་གིས་ཁྱོད་རང་ལ་ལམ་སྟོན་བྱས་པ་ཡིན་ན་ད་ང་ཚོ་ལམ་འགྲོ་དེ་ག་ལ་གོ་རེད། ལས་ཀ་དཀའ་ངལ་ཡིན་ནའི་ག་རེ་ཡིན་ནའི་འཕྲད་པ་དེ་ཏོག་ཙམ་ལས་སླ་ཆགས་ཀྱི་འདུག་བ། ཡང་ན་ཕ་གི་ལས་ཁུངས་དེ་ལ་མི་གཅིག་ངོ་ཤེས་ཀྱི་ཡོད་ལབ་པ་ཙམ་གྱིས་ད་སེམས་པ་ནང་ཏོག་ཙམ་གུ་ཡངས་ཡངས་འདྲ་ཅིག་བྱ་ཡ་ཅིག་ཡོད། ཁོ་ད་ང་ཧ་གོ་གི་ཡོད། ཁོས་ང་ལ་རོགས་པ་བྱེད་ཀྱི་རེད་བསམ་བྱས་ཁོ་རང་ང་ཚོ་ཕན་ཐོགས་ཀྱི་འདུག་བ། འདི་ཁོ་རང་མི་གཅིག་ངོ་ཤེས་པ་ཙམ་གྱིས་ཁོ་རང་ང་ཚོ་ལ་ཡ་ཏོག་ཙམ་ལས་སླ་ཆགས་ཀྱི་ཡོད་པ་ཡིན་ན་ང་རང་ཚོ་མི་གཅིག་དེ་རྐུབ་བཀྱག་འདི་སྒང་ལ་བསྡད་ཐུབ་པ་ཡིན་ན། ང་རང་ཚོའི་གི་འཐབ་རྩོད་ནང་ལ་ཡང་དཀའ་ངལ་ག་ཚོད་འཕྲད་ཀྱི་ཡོད་པ་འདི་ཧ་ཅང་གི་ལས་སླ་ཆགས་ཀྱི་རེད་བསམ་གྱི་འདུག་འདི་གཞུག་ལ་ཡང་ང་ཚོའི་གི་མ་འོངས་པ་འཐབ་རྩོད་ནང་ལ་ཡང་ང་ཚོ་ལས་ཁུངས་ནང་ལ་ཡང་ད་ཚོགས་འདུ་ག་འདྲས་རག་གི་རེད་བསམ་བློ་དྲན་ག་ལ་ག་རེ་སེམས་ཁྲལ་བྱེད་ཡ་ཚབ་ལ་ཡང་ད་མོ་རྐུབ་བཀྱག་འདི་ལ་བསྡད་ཚར་རེད་ཟེར། ད་ང་རང་ཚོ་བོད་དོན་སྐོར་ལ་ཡང་ལས་འགུལ་ག་རེ་ག་རེ་སྤེལ་འདུག་ར། འདི་གཅིག་པོ་མེད་པ་བྱས་མོ་དང་ད་འབྲེལ་བ་ཡོད་པ་མི་གཞན་པ་ལ་ཡང་ང་ཚོ་ག་འདྲས་སྙོབ་ཐུབ་ཀྱི་རེད། ར། འདི་འདྲའི་བསམ་བློ་བཏང་དུས་སྒང་ལ་ངའི་བསམ་ཚུལ་ནང་ལ་ཡང་ཧང་སང་ཡ་གལ་ཆེན་པོ་རེད་བསམ་གྱི་འདུག་བོད་མི་ག་བ་ཡིན་ནའི་ཡོད་དེ་འཐུས་མི་ལངས་ཡ་དེ་དང་ག་བ་ཡིན་ནའི་གོ་སྐབས་དམ་འཛིན་བྱས་དེ་གལ་ཆེན་པོ་འདུག་འདི་མཐའ་མ་ཡིན། ད་ལྟ་འཆི་མེད་ལགས་ཁྱེད་རང་ད་གང་ལྟར་འཆི་མེད་ལགས་ཁྱེད་རང་ལ་མཚོན་པ་ཡིན་ན་ཡང་ཁྱེད་རང་ལ་མིག་དཔེ་ལྟ་མཁན་མང་པོ་ཅིག་ཡོད་རེད་བ། གཞོན་སྐྱེས་དེ་འདྲའི་མང་པོ་ཅིག་ཡོད་རེད། ཨ་ནི་དེ་ཡིན་དུས་ད་ཁྱེད་རང་ཅིག་འཐབ་རྩོད་པ་ཅིག་ཡིན་པའི་ངོས་ནས་ཡིན་ན་རེད། བོད་མི་ཅིག་ཡིན་པའི་ངོས་ནས་ཡིན་ན་རེད། ཨ་ནི་གཞོན་སྐྱེས་ཅིག་ཡིན་པའི་ངོས་ནས་ང་ཚོ་གཞོན་སྐྱེས་ཚོ་གི་ཅིག་སྒྲུབ་དགོས་ཡ་དང་བྱེད་དགོས་ཡ་ག་རེ་ག་རེ་ཡོད་བསམ་གྱི་འདུག་ཁྱེད་རང་གིས་ཅིག་ཁྱེད་རང་གིས་ཁོང་ཚོ་ལ་ཅིག་སེམས་ཀྱི་ནང་གི་སྐད་ཆ་འདྲ་བཤད་ན་བཟོ་ག་རེ་གསུང་བ་ཡིན། དེ་ཞུ་དོན་བྱུང་། ང་རང་ཚོའི་གི་གོ་སྐབས་ག་དུས་རག་པ་ཡིན་ནའི་ད་དཔེ་ཆ་བཞག་ན་ང་རང་གོ་སྐབས་ག་དུས་རག་པ་ཡིན་ནའི་ངའི་གི་མེ་ཏོག་གོང་མ་དེ་ཚོ་ནས་ཡང་ང་ཚོ་གཞོན་སྐྱེས་ལ་གོ་སྐབས་དགོས་ཡོད། ཨ་ནི་མང་པོ་ངོ་རྒོལ་རྒྱག་གི་ཡོད། རེད་བ། འདི་སྐབས་ལ་ཡ་བྱེད་ཡ་དེ་དོན་དག་ག་རེ་རེད་ལབ་ན་ད་དུས་ང་ཚོའི་གོ་སྐབས་དགོས་འདུག་གཞོན་སྐྱེས་ཆ་ནས་རེད་བ། འདི་བྱས་ནས་བྱེད་ཀྱི་ཡོད། ཡིན་ན་ཡང་དེ་ཕྱོགས་ཁག་ནས་མ་འདྲ་བ་ཞིག་ནས་བལྟས་པ་ཡིན་ན་ང་རང་ཚོ་གཞོན་སྐྱེས་ཙམ་ནས་བལྟས་པ་ཡིན་ན་རེད་བ། ང་རང་ཚོའི་ལས་འགན་ག་རེ་ཟེར་དུས། གོ་སྐབས་རག་པ་ཡིན་ན་དེ་སྐབས་ལ་ཡང་འཇོན་ཐང་དེ་དགོས་རེད་བ། གོ་སྐབས་དེ་ཟིན་ཡ་དེ་གཅིག་པོ་མ་རེད། གོ་སྐབས་དེ་ཟིན་ཚར་ཤུལ་ལ་ཡ་ད་རྐུབ་བཀྱག་ཅིག་ལ་སླེབས་པ་ཡིན་ན་དེ་ལག་ལེན་བསྟར་ཐུབ་པ་ཅིག་ས་ཆ་ཅིག་ལ་སླེབས་དགོས་རེད་བ། དེ་སླེབས་ཡ་ལ་ཡང་ང་རང་ཚོ་སོ་སོའི་ངོས་ནས་གྲ་སྒྲིག་བྱས་ཏེ་ད་ཧང་སང་ཡ་གལ་ཆེན་པོ་ཆགས་དགོས་རེད། དེ་ནང་ནས་ཆ་རྐྱེན་གཅིག་དེ་སྐད་ཡིག་དང་རིག་གཞུང་སྐོར་ལ་ཡ་ད་སླེབས་ཀྱི་རེད་བ། དེ་ཙམ་གཅིག་པོ་མ་རེད། ད་ང་རང་ཚོ་རྒྱལ་སྤྱི་ལུང་པ་ལ་སླེབས་ཀྱི་ཡོད་རེད། ད་སོ་སོའི་གི་སློབ་སྦྱོང་བྱེད་ཡ་ཡིན་ནའི་རེད། ཉམས་མྱོང་བསག་ཡ་ཡིན་ནའི་རེད། འབྲེལ་བ་དེ་ཚོ་ཡག་པོ་བཟོ་ཡ་ཡིན་ནའི་རེད། ག་རེ་ཡིན་ནའི་བསམ་བློ་བཏང་སྟངས་མ་འདྲ་བ་གང་ག་ང་རང་ཚོ་ལ་ཡ་ཁྱད་ཆོས་མ་འདྲ་བ་མང་པོ་ཞེ་དྲག་ཡོད་རེད། དཔེ་ཆ་བཞག་ན་ད་ཕ་རི་སི་ལ་བསྡད་མཁན་གཞོན་སྐྱེས་དེ་ཚོ་གང་གང་ཧྥ་རན་ཆི་སྐད་ཤེས་ཀྱི་ཡོད་རེད། རེད་ལ། ད་ཧྥ་རན་ཆི་སྐད་ཤེས་ཀྱི་ཡོད་ཙང་དེ་ཧྥ་རན་ཆི་སྐད་དེ་གི་ བ་ཅིག་ལ་ཡང་མང་པོ་ཅིག་ལ་ཡང་བོད་དོན་བོད་པའི་གི་སྐོར་ལ་ཡང་ཁྱབ་བསྒྲགས་འགྲོ་ཡ་ཡིན་ནའི་རེད། འཐབ་རྩོད་འདི་ནང་ལ་ཡང་འདི་ལས་འགུལ་སྤེལ་ཡ་དེ་ཚོ་ལ་ང་ཚོ་གྲུབ་འབྲས་ཐོན་ཡ་ཡོད་རེད་བ། སོང་ཙང་ང་རང་ཚོ་ངའི་བསམ་ཚུལ་ནང་ལ་ཡང་གཞོན་སྐྱེས་གང་ག་ལ་ཡང་སོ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 འི་གི་དམིགས་བསལ་ཁྱད་ཆོས་མང་པོ་ཞེ་དྲག་ཡོད་རེད། དེ་ཚོ་གང་ག་ངོས་འཛིན་བྱེད་ཐུབ་ཡ་ལ། གལ་ཆེ་ཤོས་དེ་སྙིང་ད་པར་སོ་ནལ་ལ་སྙིང་གཏམ་གྱི་སྐད་ཆ་ཞུས་པ་ཡིན་ན། ངེད་ཀྱི་བསམ་ཚུལ་ནང་ལ་སོ་སོས་སོ་སོའི་ངོ་ཤེས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ར། ང་ཚོ་ལ་ད་མི་ཐོག་མ་རེད། མི་རབས་ཁོ་རང་བསམ་བློ་བཏང་ན་རེད་པ། མི་རབས་མ་རེད། མི་རིགས་ཁོ་རང་བོད་མི་རིགས་ཁོ་རང་བསམ་བློ་བཏང་པ་ཡིན་ན་རེད་པ། ང་ཚོ་དཀའ་ངལ་མང་པོ་འཕྲད་ཡོད་རེད་པ། ལུང་པ་ག་ཅུ་མ་ཅུ་སྤོས་ཡོད་རེད། ང་ཚོ་སྤོ་ལགས་རྨོ་ལགས་མཉམ་དུ་སྐད་ཆ་བཤད་ཡོད་གོ་སྐབས་རག་ན་ད་དཀའ་ངལ་ཞེ་པོ་འཕྲད་ཡོད་རེད། ང་རང་ཚོ་སོ་སོའི་ངོ་བོ་ཐོག་ནས་ད་དེ་བོད་པ་ཡིན་བོད་པ་མེད་དེ་བོད་པ་ཡིན་མིན་ནམ་ད་དེ་ང་བོད་སྐད་ཤེས་ཀྱི་མེད་བོད་སྐད་ཤེས་ཀྱི་ཡོད་དེ་ཚོ་དྲི་བ་མང་པོ་ཅིག་དྲིས་སྐོར་ར་གཞོན་སྐྱེས་མང་ཆེ་ད་བཙན་བྱོལ་ནང་འཚར་ལོངས་བྱེད་མཁན་དེ་ཚོ་དེའི་སྐབས་ལ་ཡང་ད་དཀའ་ངལ་མང་པོ་འཕྲད་ཡོད་རེད། ཡིན་ན་ཡང་། འདི་ཚོ་གང་གང་གི་ང་རང་ཚོའི་གི་ད་སོ་སོའི་གི་ངོ་བོ་ཡ་ཆ་མཚོན་ན་ང་ཕྱི་མི་ཡིན་ཟེར་ལབ་དུས་ག་ལ་ཕྱི་མི་ལབ་ན་སུ་རེད་ཟེར་ལབ་ནས་དྲི་བ་འདི་ལན་རྒྱག་ཐུབ་ཀྱི་འདུག་བས་མི་འདུག་བས་ཟེར་ལབ་ནས། འདི་ངེད་ཀྱི་བསམ་ཚུལ་ནང་ལ་ཡ་གཞོན་སྐྱེས་མང་པོ་ཅིག་དྲི་དགོས་རེད་བསམ་གྱི་འདུག་སོ་སོའི་གི་ད་strengths and weaknesses ཟེར་གྱི་རེད། འདི་འདྲའི་རོ་ཅིག་ཁྱེད་རང་ཡག་པོ་ག་རེ་བྱེད་ཐུབ་འདུག་སྡུག་ཅག་ག་རེ་བྱེད་ཀྱི་འདུག་ཡར་རྒྱས་ག་རེ་བཏང་འདུག་ཟེར་མུ་མཐུད་ནས་དེ་དྲི་བ་དེ་དྲི་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་དེ་ཧ་གོ་གི་ཡོད་ན་ད་ཡར་རྒྱས་ག་རེ་བཏང་དགོས་འདུག་ཧ་གོ་དགོས་པ། དེ་ལམ་ཁ་ག་བ་འགྲོ་ངེས་ནོར་གི་འདུག་དམིགས་ཡུལ་ག་བ་བཞག་ཡོད་ཟེར་དེ་ཚོ་གང་ག་ད་ལམ་ཁ་དེ་ག་ལེ་ག་ལེ་སངས་འགྲོ་གི་རེད་བསམ་གྱི་འདུག་ལགས་སོ། ལགས་སོ། ཐུགས་རྗེ་ཆེ། ཨ་ནི་ང་ཚོ་གི་ཉི་མ་གསུམ་ར། བོད་ཀྱི་མདུན་ལམ་ཆེད་དུ་ཚོགས་འདུ་ཚོགས་རེད། ཨ་ནི་འཆི་མེད་ལྷ་མོ་ལགས་ཀྱིས་འདི་སྒང་ལ་སྐད་ཆ་མང་པོ་བཤད། ང་ཚོ་སྤྱིར་བཏང་ཅིག་བྲེལ་བ་ཚ་པོ་ཞེ་པོ་ཆགས་རེད། དེ་ལས་ཡིན་ནའི་དུས་ཚོད་བཏོན་བྱས་བོད་དོན་དཔྱད་གླེང་ལ། དེ་རིང་འཆི་མེད་ལྷ་མོ་ལགས་ཐེངས་མ་གཉིས་པ་ང་ཚོ་མཉམ་དུ་སྐད་ཆ་བཤད་དགོས་རེད། ཐོག་མར་དྲ་ཐོག་ནས་སྐད་ཆ་བཤད། དེ་རིང་དངོས་སུ་ཨ་ནི་མཉམ་ཞུགས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། ཡིན་ཡིན།